འགྲོ་བ་ལྷ་དང་བཅས་པའི་སྐྱབས་གནས་འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། རང་ཅག་ཁ་བ་ཅན་པའི་བླ་ན་མེད་པའི་དབུ་ཁྲིད། ས་སྟེང་འཇིག་རྟེན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ། གུས་ཕྱག་སྨོན་ཚིག་གིས་བོད་རྒྱལ་ལོ་2150 རབ་བྱུང་17པའི་ཆུ་ཡོས་བོད་ཟླ་12པའི་ཚེས་24། ཕྱི་ལོ་2024 ཕྱི་ཟླ་2པའི་ཚེས་4 རེས་གཟའ་ཉི་མ་ཕྱི་དྲོ་ཆུ་ཚོད་5པའི་ཐོག་ལ། དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཀྱིས་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་ལྟེ་བའི་དགེ་འདུན་དབུས་སྐུ་མགྲོན་ལྷན་རྒྱས་གཙོས་མང་ཚོགས་བཅས་ལ། ལོ་གསར་སླེབས་ལ་ཉེ་བའི་འབྲུག་ལོའི་ལོ་གསར་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མཛད་རིམ་དང་པོ། དཔལ་ལྡན་སྲིད་སྐྱོང་མཆོག་ནས་སྣང་སྲིད་ཞལ་བཞི་དང་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་བསྟན་སྲུང་བདེན་པའི་རྣམ་འགྱུར། ཚོ། ཡ་རུ་བརྟན་བཞུགས་པའི་རྣམ་ཚོ། དུས་ད་ལོ་ང་ཚོ་སྦེལ་ཇམ་གྱི་ཨ་ཐུ་ནི་ས་གནས་སུ་ཟེར་གྱི་ཡོད། སྦེལ་ཇམ་བོད་རིགས་ཚོགས་པའི་དཔལ་ལྡན་ཚོགས་གཙོ་མཆོག་གིས་ལོ་འཁོར་ལས་བསྡོམས་སྙིང་བསྡུས་སྙན་སྒྲོན་ཞུ་རྒྱུ། ད་རིང་ས་གནས་སྦེལ་ཇམ་ལ་ཡ་ནི་ཡོ་རོབ་ནང་ལ་ཡ་ད་བོད་རིགས་མི་མང་ཡོད་ས་ཆེ་ཤོས་ཅིག་ནང་ལོགས་ལ་ཡ་ནི་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ཆེད་མངགས་སུ་གལ་ཆེན་པོ་ཅིག་བརྩིས་གནང་བྱས། ལས་ཀ་མང་པོ་ཅིག་འདུག་ཟུར་ལ་བཞག་བྱས་མི་མང་མཉམ་དུ་ལ་ཡར་ཐུག་ཡག་ཅིག་གཙོ་བོ་དམིགས་ཡུལ་ཅིག་གཟིགས་བྱས་དེ་ཕེབས་པ་དེ་ལ་ཡང་ངས་ས་གནས་དེ་གི་བོད་རིགས་ཚོགས་པ་ཚབ་ཞུས་བྱས་ད་ག་ནང་བཞིན་གྱི་ས་གནས་དེ་ལ་ཡང་བོད་རིགས་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་བྱས་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་བྱས་དགའ་བསུ་མང་པོ་ཞུ་གི་ཡིན། ཐོག་མ་ནས་ལོ་གཉིས་གསུམ་གོང་ནས་ང་ཚོ་འདི་གའི་འདི་སྐུ་ངོ་སྲིད་སྐྱོང་དེ་ས་གནས་ལ་ཡ་ཅིག་ཕེབས་བྱས་མང་ཚོགས་མཉམ་དུ་དེ་རིང་གི་དུས་ཚོད་འདི་འདྲས་ཅིག་བྱུང་ན་བསམ་བྱས་རེ་བ་བྱས་བྱས་ང་ཚོ་འདིར་བསྡད་པ་ཡིན། དེ་རིང་དེ་དངོས་སུ་ཨ་ནི་བྱུང་བ་དེ་ལ་ཡང་དགའ་པོ་ཞེ་དྲག་བྱུང་སོང་ཞེས་བྱས་འདི་ཅིག་ཞུ་མཁན་བྲོས་སོང་། ང་རང་ཚོ་བོད་ཀྱི་ལོ་གསར་འདི་ཤར་བ་ལ་ཡང་བདུན་ཕྲག་གཅིག་མ་ཞིག་ཡོད་མ་རེད། དེ་དུས་སྐུ་ངོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་ཡང་ས་གནས་དེ་གི་བོད་རིགས་ཚོགས་པ་དང་མི་མང་ཡོངས་རྫོགས་ཀྱི་ཚབ་ཞུས་བྱས་བོད་ཀྱི་ལོ་གསར་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཞུ་གི་ཡོད། བོད་ཀྱི་ལོ་གསར་པའི་འདིའི་ནང་ལོགས་ལ་ཡང་སྐུ་ངོ་སྲིད་སྐྱོང་གི་ལས་འཆར་མ་འོངས་པ་ཅིག་བོད་སྤྱི་པའི་རྒྱལ་ཁབ་འདིའི་དོན་དག་ལ་ཡང་འཆར་འགོད་ལས་གཞི་གལ་ཆེན་པོ་མང་པོ་ཞེ་དྲག་ཏན་ཏན་ཡོད་རེད། དེ་གས་དེ་གང་ག་ལོག་ཅིག་ཚགས་ཚུད་པོ་ཡག་པོ་ཅིག་འགྲོ་ཐུབ་ཡ་ལ་ཡང་ང་ཚོས་ས་གནས་དེ་ལ་མི་མང་ཡོངས་རྫོགས་ཀྱིས་སྨོན་ལམ་ཞུ་གི་ཡིན། ལས་བསྡོམས་རྒྱས་པ་འདི་ད་ལྟ་དུས་ཚོད་འཕྲོ་བརླག་མང་པོ་བཏང་མ་དགོས་པ་བྱས། ད་ངས་དེ་ཞེ་དྲག་ང་ལ་ཡ་རྣམ་པ་ཚོ་མཉམ་དུ་བཀའ་མོལ་ཞུ་ཡས་ཀྱི་དུས་ཚོད་རག་གི་རེད། ཡིན་ནས་ཡང་སྐུ་ངོ་སྲིད་སྐྱོང་དེ་ས་གནས་ལ་ཕེབས་ཡ་དེ་ཡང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 ་དེ་འདྲའི་གོ་སྐབས་ཡོང་གི་མ་རེད། དེ་སོང་ཙང་ངས་དུས་ཚོད་ཞེ་དྲག་ལེན་མ་དགོས་པའི་ཐོག་ནས་སྐུ་ངོ་སྲིད་སྐྱོང་ལགས་ལ་ཡང་ང་ཚོ་སྐབས་དགུ་པའི་བོད་རིགས་ཚོགས་པ་འདི་ཡར་སླེབས་ནས་བྱས་རྗེས་ད་བར་དུ་ཡང་ཅིག་ང་ཚོས་ཀྱི་ས་གནས་དེ་ལ་མི་མང་གི་ཆེད་དུ་རེད་ལས་བྱེད་བཞག་པ་བྱེད་རྒྱུ་བསྡད་པ། མ་འོངས་པ་ལས་འཆར་དེ་གས་རྒྱས་པ་འདི་སྐུ་ངོ་ཕྱག་ལ་ཡ་འདུག་ཕུལ་བཞག་ཡོད། ད་ཡིན་ནའི་ངས་དེ་སྙིང་བསྡུས་ཅིག་ཞུ་གི་ཡིན་རེད་པ། ད་ང་ཚོ་སྐབས་དགུ་པ་འདི་ཡར་སླེབས་བྱས་ད་ཧ་ལམ་ད་ང་ཚོའི་དུས་ཡུན་འདི་རྫོགས་འགྲོ་གི་ཡོད་རེད། ཟླ་བ་དྲུག་ཙམ་མ་ཞིག་ཡོད་མ་རེད། ང་ཚོ་འདི་གས་འདི་ད་ལྟ་རྒྱུན་ལས་གསར་པ་སྐབས་10པ་ཡར་སླེབས་ཡག་སྒང་ལ་ཡ་ང་ཚོ་ལས་ཀ་བྱས་དང་བྱེད་བཞིན་པ་རེད། བྱས་ཙང་ང་ཚོ་སྐུ་ངོ་སྲིད་སྐྱོང་ལགས་ལ་ཡང་སྙན་སེང་ཞུ་ཡ་ཅིག་ལ་ཡང་གལ་ཆེན་པོ་ལས་ཀ་ང་ཚོ་བོད་རིགས་ཚོགས་པའི་གི་ནང་ལོགས་ནས་གལ་ཆེ་ཤོས་ཅིག་བོད་མི་སྒྲིག་འཛུགས་ལ་ཡང་ང་རང་ཚོ་བོད་མི་ཡང་དག་པ་ཅིག་ཡིན་པའི་བྱས་བྱས་ང་རང་ཚོ་ལ་ལག་དེབ་ལྗང་ཁུ་དེབ་ཅིག་ཡོད་རེད། དེ་ཡིན་དུས་ག་ལ་ཡང་ཐོག་མར་ང་ཚོ་སླེབས་པ་ནས་བྱས་བྱས་ལག་དེབ་ལྗང་ཁུ་གི་ལས་གཞི་བྱས་བྱས་རྒྱ་བོད་འབྲུག་གསུམ་ནང་ལ་ཡང་དེའི་སྔོན་ལ་མ་བྱུང་པ། ང་ཚོ་གི་ལས་གཞི་ཅིག་བརྩམས་ཡོད་རེད། དེའི་དམིགས་ཡུལ་དེ་ཅིག་ང་ཚོ་བོད་མི་སྒྲིག་འཛུགས་ལ་ཡ་ ཧ་ལོ། བོད་མིའི་སྒྲིག་འཛུགས་ལ་ཡ་གཅིག་ཐུགས་ཕན་གསོ་ཐུབ་ཡ། ད་ག་ནང་བཞིན་གྱི་བོད་མི་ཚང་མ་ལོག་ཅིག་སོ་སོ་བོད་མི་ཡང་དག་པ་ཅིག་ཡིན་པ་ཅིག་ཚོར་བ་སླེབས་ཡ་དང་། ཚང་མ་ལོག་ལ་ཡ་ལག་དེབ་ལྗང་ཁུ་ཅིག་ཡོད་པ་བཟོ་ཐུབ་ཡ་ལ་དེ་འདྲའི་ཅིག་དམིགས་ཡུལ་ཟིན་བྱས་ང་ཚོས་ལག་དེབ་ལྗང་ཁུ་གི་ལས་འགུལ་བྱས་བྱས་འདུག་སྤེལ་བ་རེད། སྐབས་དེ་དུས་མི་མང་གི་ངོས་ནས་ཆ་ཤས་ཧ་ལས་པའི་ཡག་པོ་བླངས་ཡོད་རེད། འདི་དུས་དང་རྣམ་པ་ཀུན་ཏུ་ང་ཚོ་དགའ་པོ་ཞེ་དྲག་ཡོང་གི་འདུག་བྱས་བྱས་འདི་གཅིག་ཞུ་ཡ་བྱས། དེ་ནས་ད་ངས་དུས་ཚོད་ཞེ་དྲག་ལེན་མ་འོངས་ཐོག་ནས། མ་འོངས་པ། ད་རང་སྐུ་ངོ་ལ་ཡ་ཕ་གའི་ཟུར་དུ་ང་དམིགས་བསལ་གྱི་འདི་སྐུ་ངོ་ལ་སྐར་མ་10་15་ཅིག་མགྲོན་ཁང་ནང་ལོགས་ལ་ཡ་བཀའ་མོལ་ཞུ་ཡ་གི་འདི་འདྲའི་གོ་སྐབས་ཅིག་རག་སོང་། སྐབས་དེ་དུས་སྐུ་ངོ་ལགས་ལ་སྙན་སེང་ཅིག་ཞུས་པ་ཡིན། མ་འོངས་པ་ང་རང་ཚོ་ས་གནས་དེ་ལ་ཡ་སྤྱི་ཁང་ཅིག་བོད་རིགས་ཚོགས་པའི་གི་ད་ལྟ་ཚོགས་ཁང་ཅིག་ཉོ་ཡ་གི་ལས་གཞི་ཅིག་འགྲོ་དང་འགྲོ་བཞིན་པའི་སྒང་ལ་ཡིན་ཞེས་བྱས་ཞུས་པ་ཡིན། སྐུ་ངོ་གིས་འདི་ཡག་པོ་ཞེ་དྲག་འདུག་གསུང་གི་འདུག་ད་རང་མགྲོན་ཁང་ནང་ལོགས་ལ་ཡ་འདུག་བྱས། འདི་ལ་ཡ་ཨ་ནི་ཏན་ཏན་མི་མང་གང་གས་ཀྱིས་རྒྱབ་སྐྱོར་གནང་བྱས་ང་ཚོ་ལས་གཞི་འདི་ཡག་པོ་ཅིག་འགྲོ་ཐུབ་ཀྱི་རེད་བསམ་པའི་གི་རེ་བ་བྱས་བྱས་ད་ལྟ་བསྡད་ཡོད། དེ་ནས་ད་ལྟ་སྐུ་ངོ་སྲིད་སྐྱོང་ལ་ཡ་ང་དེ་ཞུ་ཡ་གཅིག་ལ་ང་ཚོ་དེ་ས་གནས་ལ་ཡ་ཚོགས་པ་ད་ལྔ་དྲུག་ཅིག་ཡོད་རེད། བོད་རིགས་ཚོགས་པ་གཙོས་བྱས་བྱས་ས་གནས་གཞོན་ནུ་བྱས་བུད་མེད་བྱས་དེ་ནས་མདོ་ཁམས་ཆུ་བཞི་སྒང་དྲུག་བྱས་ཨ་ནི་མདོ་སྨད་ས་གནས་རྒྱུན་ལས་བྱས་དེ་ནས་དབུས་གཙང་དམ་པ་ཆོས་ཀྱི་ཆོལ་ཁ་བྱས་བྱས་ང་ཚོ་དེ་གས་དེ་ད་ལྟ་བར་དུ་སྐུ་ངོ་ཡག་པོ་ཞེ་དྲག་ཅིག་འགྲོ་བསྡད་ཀྱི་ཡོད། ང་ཚོ་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་བྱས་བྱས་དཔེ་མ་སྲིད་ཡག་པོ་ཡོད། ས་གནས་དེ་ལ་ཅིག་དེ་པ་མཉམ་ལས་བྱས་བྱས་ལས་ཀ་བྱེད་དགོས་ཡ་དེ་འདྲའི་ཤར་སོང་ན་ང་ཚོ་མཉམ་ལས་བྱས་བྱས་ལས་ཀ་བྱེད་ཀྱི་ཡོད། འཆམ་ཐག་ཆོད་ཡོད་ཞེས་བྱས་ཚོགས་པ་ཁག་གཅིག་པོ་མ་རེད། ང་ཚོ་ས་གནས་དེ་ལ་སྦེལ་ཇམ་བོད་རིགས་མི་མང་འདི་ཁྱོན་ཡོངས་ཀྱི་ཆ་ནས་ཡག་པོ་ཞེ་དྲག་ཡོད། ཨ་ནི་འདི་ཅིག་སྐུ་ངོ་ལགས་ལ་ཡ་འདི་ཅིག་སྙན་སེང་ཞུ་བསམ་སོང་ནི་ཅིག་སྦེལ་ཇམ་ལ་ཡ་བོད་པ་འདི་གའི་འདི་འཆམ་ཐག་ཆོད་ཡག་པོ་ཞེ་དྲག་ཡོད། ཁོང་འདི་ཅིག་བྱས། ཨ་ནི་ད་ངས་དུས་ཚོད་ད་ག་རང་ལས་བསྡོམས་རྒྱས་པ་དེ་སྐུ་ངོ་ལ་ཕུལ་ཚར་བ་རེད། ཨ་ནི་དུས་ཚོད་མང་བ་དེ་དེ་རིང་སྐུ་ངོ་གི་གཏམ་བཤད་སྒང་ལ་ཡང་ཕུལ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་ཚང་མ་ལོག་ཅིག་དེ་རིང་སྐུ་ངོ་སྲིད་སྐྱོང་དེ་ཕེབས་པ་རེད། ང་རང་ཚོ་ས་གནས་དེར་རེད་པ། ང་རང་ཚོ་ཚོགས་ཁང་འདིའི་ནང་ལོགས་ལ་ཚང་མ་ལོག་ཅིག་ཐུགས་སྤྲོ་པོ་བྱས་བྱས་ཨ་ནི་སྐྱིད་པོ་ཅིག་ཞུ་རོགས་གནང་ལོ། ཐུགས་རྗེ་ཆེ་གནང་། ཨ་ནི་བཀའ་དྲིན་ཆེ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྦེལ་ཇམ་ལ་ཕེབས་ནས་མཛད་སྒོ་ལ་ཕེབས་ནས། དེ་བཞིན་ཚེ་བརྟན་ལགས་འདི་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམ་པ། ཨ་ནི་བོད་མི་ཚོགས་པའི་ཚོགས་གཙོ་དཔལ་ལྡན་ལགས་གཙོས་པའི་རྒྱུན་ལས་རྣམ་པ་དང་། མི་མང་རྣམ་པ་ཚང་མ་ལ་དོན་ཁང་གི་སྐུ་ཚབ་ཞུས་བྱས་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ད་རེས་རྣམ་པ་ཚོ་མཁྱེན་གསལ་རེད། སྐུ་ངོ་སྲིད་སྐྱོང་ང་ཚོའི་ས་གནས་ལ་ཆིབས་བསྒྱུར་གནང་ཡ་དེ་ཐེངས་མ་གཉིས་པ་ཆགས་བསྡད་ཡོད་རེད། དེ་ལས་སྔོན་ནས་2023གྱི་སྤྱི་ཟླ་10པའི་ནང་ལ་ཅིག་དེ་ཕེབས་ཡོད་རེད། ཡིན་པ་ཡིན་ན་འདིའི་སྐབས་དེ་ལ་དུས་ཚོད་ཕེབས་ཡ་དེ་ཐུང་ཐུང་ཅིག་མ་གཞི་མེད་ཙང་མི་མང་ལྷན་རྒྱས་མཇལ་འཕྲད་གནང་ཡ་གི་དུས་ཚོད་དེ་བྱུང་ཡོད་མ་རེད། དེ་བྱས་ཙང་ད་ད་ལན་ཁོང་གིས་ད་ལྟ་ཡུ་རོབ་ཀྱི་རྒྱལ་ཁབ་ཁག་ལྔ་འཚམས་གཟིགས་ཕེབས་པའི་རྗེས་ལ་ཆེད་དུ་མངགས་ནས་ཨ་ནི་སྦེལ་ཇམ་གྱི་མི་མང་དེ་མཇལ་ཁ་ད་རེས་དེ་ཕེབས། ད་ཅི་དེ་ལས་སྔོན་ནས་ད་གཞོན་སྐྱེས་ཚོ་དང་སྐུ་ངོ་མཇལ་འཕྲད་གནང་བྱས་ད་ད་ལྟ་མི་མང་རྣམ་པ་མཇལ་འཕྲད་གནང་ཡ་དང་། ཨ་ནི་སང་ཉིན་ཞོགས་ཀས་སྔ་པོ་ནས་ནི་སྐུ་ངོ་ཕར་རྒྱ་གར་ལ་ལོག་ནས་ཕེབས་མཁན་རེད། ད་ད་ལྟ་རྩ་བའི་བོད་རིགས་ཚོགས་པའི་ཚོགས་གཙོས་སྦེལ་ཇམ་མི་མང་གི་གནས་སྟངས་ག་འདྲ་ཅིག་ཡོད་མེད་ངོ་ལ་ཞིབ་ཕྲ་ཅིག་སྙན་སེང་གནང་སོང་། འདིའི་སྒང་ལ་ངས་སྣོན་པ་ཅིག་ག་རེ་ཞུ་འདོད་བྱུང་ཞུས་པ་ཡིན་ན། ད་ལྟ་ང་ཚོའི་སྦེལ་ཇམ་ལ་རྩ་བའི་བོད་མིའི་གྲངས་ཀ་འདི་ང་ཚོ་5000ནས་6000། ཡང་དེ་མིན་ན་7000གསུང་གི་ཡོད་རེད། ཡིན་པ་ཡིན་ནའི་ང་ཚོའི་ལས་ཁུངས་ཀྱི་ཐོ་ནང་ལ་ཡོད་མཁན་2000ཙམ་ཞིག་ཡོད་རེད། དེ་ཞུ་དུས་ད་ང་ཚོ་ལ་ད་ལྟ་དཔྱ་ཁྲལ་ཕུལ་གནང་མཁན་མི་1876མ་ཞིག་ཡོད་མ་རེད། འདིའི་ནང་ནས་ད་ད་ལན་ལོ་སོ་རེ་ཅིག་ཡིན་པ་ཡིན་ན་ང་ཚོ་ཆག་ཡང་གི་ལས་འགུལ་ཅིག་གོ་སྐབས་ཅིག་གནང་ཡོད་རེད། འདིའི་ནང་གོ་སྐབས་བཞེས་མཁན་ང་ཚོ་སྦེལ་ཇམ་ནས་ཆ་བཞག་པ་ཡིན་ན་མི་མང་832། བྱུང་བ་རེད། ཆག་ཡང་དེ་ག་ཚོད་ཕུལ་ཡོད་རེད་ཞུས་པ་ཡིན་ན། ཡུ་སྒོར་ནང་82971་། ད་འདི་ད་ལྟ་ཆག་ཡང་དུས་ཚོད་འདི་སྤྱི་ཟླ་3་པའི་ཚེས་31་ནས་བཙུགས་འགྲོ་གི་ཡོད་རེད། ངའི་བསམ་པ་ལ་ད་ལྟ་བར་དུ་ད་མི་མང་མང་ཆེ་ཅིག་གིས་ཆག་ཡང་གི་གོ་སྐབས་དེ་བཞེས་ཡོད་རེད་བསམ་གྱི་འདུག་ཨ་ནི་གལ་སྲིད་ད་ལྟ་བཞེས་མེད་མཁན་ཡོད་པ་ཡིན་ན། ང་ཚོ་སྤྱི་ཟླ་3་པའི་ཚེས་16་གི་ཉིན་མོ་དེ་ང་ཚོ་རྩིས་པ་དེ་ཨན་ཝེབ་ལ་ཡང་བསྐྱར་ཅིག་སྐོར་ར་སྐྱོན་ཁ་ཕེབས་ཀྱི་རེད། འདི་དུས་སྐབས་ལ་གོ་སྐབས་འདི་ཡིན་གཅིག་མིན་གཅིག་བཞེས་རོགས་གནང་ཞུ་ཡ་ཡིན། ཡང་འདི་མ་ཡིན་པའི་རྗེས་མ་སྤྱི་ཟླ་4་པའི་ཚེས་1་ཉིན་མོ་དེ་ང་ཚོ་ལ་དེ་གོ་སྐབས་རག་མ་སོང་། གོ་མ་སོང་། འདི་གསུང་ཡ་མེད་པ་བྱས། རྣམ་པ་ཚང་མ་ཁྱེད་ཡ་བྱེད་རྒྱུ་ད་ལྟ་ཡང་བསྐྱར་ཅིག་ཞུ་གི་ཡོད། འདི་ལས་སྔོན་ནས་ང་ཚོ་རྩིས་པ་ཐེངས་མ་ཁ་ཤས་ཅིག་དེ་སྐོར་ར་སྐྱོན་གྲུབ་པ་རེད། ད་ད་ཅིང་སྔོན་ནས་སྐུ་ངོ་སྲིད་སྐྱོང་གཞོན་སྐྱེས་ཚོ་དང་མཇལ་འཕྲད་གནང་པའི་སྐབས་ལ་སྐུ་ངོ་སྲིད་སྐྱོང་གིས་གཟིགས་ཡོད་རེད། ང་ཚོ་ད་ལྟ་སྦེལ་ཇམ་གྱི་གཞོན་སྐྱེས་ཚོ་ཚང་མ་བོད་སྐད་ཧྲ་ཏག་ཏག་ཅིག་སྐྱོན་གྱི་ཡོད་པ་འདི་སྐུ་ངོ་སྲིད་སྐྱོང་གིས་ད་ལྟ་གཟིགས་ཡོད་རེད། ཨ་ནི་ད་འདི་ཡོང་ཡ་འདི་གཙོ་བོ་གཙོ་བོ་སོ་སོའི་ཕ་མ་ཚོས་ཀྱི་ཐུགས་འགན་བཞེས་པ་རེད། འདི་ནི་བྱུང་བ་རེད། འདི་མ་ཡིན་པའི་སྐུ་ངོ་ལ་དམིགས་བསལ་ཞུ་ཡ་ལ། ང་ཚོའི་འདི་ས་གནས་ལ་གཟའ་མཇུག་སློབ་གྲྭ་གཉིས་ཡོད་རེད་ཞུ་ཡ་ཡིན། གཅིག་ད་ལྟ་བོད་རིགས་ཚོགས་པའི་གི་འཛིན་སྐྱོང་གནང་གི་ཡོད་རེད། འདི་མ་ཡིན་པ་འདི་ཆོས་རིག་འཛིན་སྐྱོང་ཁང་གི་འདི་གནང་བྱས། གང་ལྟར་ང་ཚོའི་སློབ་གྲྭ་གཉིས་འདི་བསྡོམས་པ་ཡིན་ན་སྤུ་གུ་ཕལ་ཆེར་400་500་ཅིག་འདི་ནང་ལ་ཕེབས་ཀྱི་ཡོད་རེད། ཨ་ནི་ད་འདི་མ་ཡིན་པའི་ད་ལྟ་ད་ང་རྩ་བའི་ང་ད་ལྟའི་ཆ་ལ་ཡིན་པ་ཡིན་ན། ཚོགས་པ་ཁག་དང་ང་ཚོ་མཐུན་འབྲེལ་མི་མང་རྣམ་པ་མཐུན་འབྲེལ་ཡག་ཐག་ཆོད་ཡོད་རེད། རྩ་བའི་སྦེལ་ཇམ་མི་མང་དམངས་འདི་དུས་རྒྱུན་ནས་ཉམ་ཆུང་སོ་སོའི་གཞུང་ལ་བརྩི་བཀུར་ཞུ་མཁན་རྐྱང་རེད། སྐུ་ངོ་སྲིད་སྐྱོང་ཕེབས་དུས་ཡིན་པ་ཡིན་ནའི་རེད། མཛད་གཙོ་རྣམ་པ་གཞན་པ་ཕེབས་དུས་ཡིན་པ་ཡིན་ནའི་རེད། ང་ཚོ་དོན་གཅོད་ལས་ཁུངས་ཀྱི་ཚོགས་པ་ཡིན་པ་ཡིན་ནའི་རེད། མི་སྒེར་པ་ཡིན་པ་ཡིན་ནའི་རེད། སུ་ལ་ཡིན་པ་ཡིན་ནའི་ག་དུས་མཐུན་འགྱུར་ག་རེ་གནང་རོགས་གནང་ཞུས་པ་ཡིན་ནའི་ད་ལྟ་བར་དུ་ངའི་གསུང་ཡ་གཅིག་ཀྱང་བྱུང་མ་མྱོང་། འདི་རྣམ་པ་ཚོ་ལ་བསྔགས་བརྗོད་དང་སྦྲགས་ནི་ང་རང་ཡིན་པའི་ཐོག་ནས་ཡིན་པ་ཡིན་ནའི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་དགོས་བྱུང་སོང་། ད་ད་རིང་རྩ་བའི་རྣམ་པ་ཚོ་གང་ག་དེ་སྐུ་ངོ་སྲིད་སྐྱོང་གི་གསུང་བཤད་གསན་ག་ཕེབས་ཡོད་རེད། སྐུ་ངོ་གསུང་བཤད་གྲུབ་པའི་རྗེས་ལ་དྲི་བ་དྲིས་ལན་གནང་ཡས་ཀྱི་གོ་སྐབས་ཡོང་གི་རེད། བཀའ་འདྲི་ག་རེ་གནང་ཡས་ཡོད་པ་ཡིན་ནའི། རྣམ་པ་ཚོ་སྐུ་ངོ་གིས་བཀའ་གནང་བ་གང་ག་ལ་མོས་མཐུན་གནང་དགོས་རེད་གལ་ཞུ་མེད། མོས་མཐུན་མེད་པ་དེ་འདྲ་ཡོང་སྲིད་ཀྱི་རེད། ཡིན་པ་ཡིན་ནའི་ད་ལྟ་ངས་སྔོན་ནས་ཞུས་པ་ནང་བཞིན་སྦེལ་ཇམ་མི་མང་ཉམ་ཆུང་ཡོད་ཞུས་སོང་བ། དེ་བྱེད་དུས་བཀའ་འདྲི་ག་རེ་གནང་དགོས་ཡོད་པ་ཡིན་ནའི་ཅིག་བཀའ་འདྲི་གནང་སྟངས་དང་འདི་གས་འདི་ཨ་ནི་ང་རང་ཚོ་ནམ་རྒྱུན་བོད་མི་བཟང་པོ་ཡིན་པའི་གི་སྤྱོད་པ་འདི་འདི་བསྣམས་བྱས་འདི་གནང་དགོས་ཀྱི་རེད་མ་གཏོགས། རང་སྣང་གང་འདོད་འདི་འདི་བ་ཅིག་འདི་གནང་པ་ཡིན་ན་རྩ་བ་ཉིད་ནས་འགྲིག་མ་རེད། འདི་ཅིག་ངས་ཞུ་འདོད་བྱུང་སོང་། ཨ་ནི་ད་ལྟའི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་ལམ་ཞུ་བ་ཡིན། ཐུགས་རྗེ་ཆེ། ད་ནི་དེ་ངས་སྲིད་སྐྱོང་འགན་འཁྱེར་བྱས། སྦེལ་ཇམ་ས་གནས་བཅར་ཡ་དང་ཡིད་ཁོང་དོན་གཅོད་གསུངས་པ་ནང་བཞིན་བྱས་ནས་ད་ཐེངས་མ་གཉིས་པ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཐེངས་མ་དང་པོ་བཅར་བའི་སྐབས་དེ་ང་ཚོ་གནས་སྟངས་ཅིག་གི་འོག་ནས་མང་ཚོགས་མཇལ་ཡ་གི་གོ་སྐབས་དེ་བྱུང་ཡོད་མ་རེད། ད་རིང་དེ་ཡུ་རོབ་ཀྱི་ཤར་ཁུལ་གྱི་ལུང་པ་ཁག་བཞི་དང་དབྱིན་ཇི་ལུང་པ་བྱས། ད་རིང་དེ་གཟའ་ཉི་མ་ཁེལ་གྱི་ཡོད་པ་སོང་ཙང་། ཨ་ནི་དངོས་སུ་དེ་ཅིག་བཅར་བྱས་ད་རིང་རྣམ་པ་ཅིག་མཇལ་ཐུབ་ན་བསམ་ནས་འདུག་བཞིན་བཅར་བ་ཡིན། རྩ་བའི་ཆ་ནས་ངས་འོས་བསྡུ་སྐབས་ནས་ཞུས་ཡོད་རེད། ལོ་ལྔའི་ནང་ལོགས་ལ་ཡང་ས་གནས་རེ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 ་ལ་ཐེངས་མ་གཉིས་གཉིས་བཅར་ཡག་གི་འབད་བརྩོན་ཞུ་གི་ཡིན་ཞེས་ཞུས་ནང་བཞིན་བྱས་རྗེས། ད་ནང་ཆ་བཞག་གི་ཡིན་ན་གཞིས་ཆགས་ཁག་ཚང་མ་ལ་ཡང་བཅར་ཟིན་པ་ཡིན། བལ་ཡུལ་ནང་ལ་ང་འགྲོ་ཆོག་གི་ཡོད་མ་རེད། འབྲུག་ལ་འགྲོ་ཁག་པོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་རྒྱ་གར་ནང་ལ་ཡང་ཅིག་གཞིས་ཆགས་མར་ཕྱིན་རྗེས་མི་མང་ལ་གཏམ་བཤད་བྱེད་འདུག་ཕྱིན་ཡང་ལོག་ཕྱིན་པ་མ་ཡིན་པ་བྱས་རྗེས། མི་མང་གི་བདེ་སྡུག་མང་པོ་ཅིག་རྒྱ་གར་དང་བལ་ཡུལ་འབྲུག་གསུམ་ནང་ལྟ་དགོས་ཀྱི་ཡོད་སོང་ཙང་། གྲོང་སྡེ་ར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 ེ་བྱས་བྱས་མར་བཅར། དགོན་སྡེ་ཁག་རེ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 ་བྱས་ནས་མར་བཅར། སྒྲིག་འཛུགས་རེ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 ་བྱས་ནས་བཅར་ནས། མི་མང་གི་དགོས་མཁོ་ག་རེ་ཡོད་པ་འདི་གའི་ཆ་ཚང་ཅིག་ སོ་སོ་སོའི་གི་མིག་མཐོང་ལག་ཟིན་བྱས་རྗེས་ཨ་ནི་ལས་རིམ་འདུག་སེ་འགྲུབ་པ་རེད། ད་ད་དེ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན། ས་གནས་ད་ཆུང་ཆུང་ཁ་ཤས་ཁ་ཤས་བཅར་ཐུབ་མ་སོང་། དེ་མ་གཏོགས་ཅིག་གི་གཞན་པ་ད་ཕལ་ཆེར་ཕལ་ཆེར་ཅིག་ལ་ཡ་བཅར་ཟིན་པ་རེད། སྦེལ་ཇམ་དང་། སྦེལ་ཇམ་དང་ཧོ་ལན་གཉིས་ད་ལྷག་ཡོད། དེ་ཡིན་དུས་ད་ད་རིང་སྦེལ་ཇམ་ལྷག་པ་ཡིན་ན། ཡང་ད་ལྟ་ཕར་སང་ཉིན་ཕར་རྒྱ་གར་ལོག་ཡང་བདུན་ཕྲག་གཉིས་ཟིན་ཚུར་སྦེལ་ཇམ་ཡང་བསྐྱར་བཅར་དགོས་ཀྱི་ཡོད་རེད། དེ་དུས་ཧོ་ལན་འདི་ཡང་བཅར་ཡག་གི་བང་འགྲོ་ཅིག་འདུག་བཞིན་བསྒྲིགས་བསྡད་ཡོད། ད་རིང་འདིར་བཅར་ཐུབ་པ་དེ་ལ་ཡང་ངའི་བཀའ་ཤག་ངོས་ནས་རེད། ང་རང་གི་ངོས་ནས་རེད། བསམ་བློ་ལ་ཡང་ཐོག་མ་དེར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞེས་ཞུ་ཡ་ཡིན། ཁ་སང་དེ་ཤར་ཡོ་རོབ་མ་ཡོང་སྔོན་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྡ་རམ་ས་ལ་ལ་ཡང་ཞབས་སོར་འཁོད་པ་རེད། ཟླ་བ་གཅིག་གཉིས་ཤིག་ལ་ཡང་སི་ཀིམ་ལ་ཆིབས་བསྒྱུར་གནང་། ས་ལུ་བ་ར་ལ་ཆིབས་བསྒྱུར་གནང་། བོདྷ་ག་ཡ་ལ་ཡང་ཆིབས་བསྒྱུར་གནང་བྱས། སྐུ་ཁམས་བདེ་ཐག་ཆོད་བྱས་རྗེས་རྡ་རམ་ས་ལ་ལ་ཡང་ཞབས་སོར་འཁོད། ང་ཚོ་ཁ་ཆེན་གནམ་ཐང་ལ་ཡང་ཕེབས་བསུ་ཞུ་ཡ་དང་། ཨ་ནི་ཕོ་བྲང་དུ་ཡང་ཕེབས་སྐྱེལ་ཞུས། ཕེབས་སྐྱེལ་འདུག་ཞུས་ཟིན་པ་དང་ཨ་ནི་ང་མར་གནམ་ཐང་ལ་མར་ཡོང་བྱས་ཡང་ལྡི་ལི་མར་ཐོན་བྱས་ད་འདུག་འདུག་བཞིན་ས་གནས་ལ་ཡང་བཅར་ཡག་གི་གནས་སྟངས་འདུག་བཞིན་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཁམས་བདེ་ཐང་ཡིན་པ་ད་ག་རང་གིས་ད་ང་ཚོ་བསོད་ནམས་ཆེན་པོ་ཡིན་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་གང་ཡིན་པ་འདི་གའི་ཚང་མ་ལ་ང་ཚོ་སྒྲུབ་ཡག་འབད་བརྩོན་ཞུ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཚང་མ་ལ་འོ་ད་ད་ལྟ་བར་དུ་དེ་བོད་རིགས་ཚོགས་པའི་ཚོགས་གཙོ་ངོས་ནས་རེད། དོན་གཅོད་ངོས་ནས་ད་འདི་གསུང་ཡག་འདི་ཡང་ས་གནས་ཡག་ཐག་ཆོད་ཡོད་ཞེས་རེད་ད་གསུང་གི་ཡོད་རེད། ད་འདི་ང་ཚོ་ཁ་ཙམ་མ་ཡིན་པའི་ལ་ང་ཚོ་ཡོང་དུས་ཙམ་པ་ཡག་པོ་ཡོད་ཡག་པོ་ཡོད་ཟེར་ཡ་གཅིག་པོ་མ་ཡིན་པའི་དོན་དམ་པའི་ཐོག་ནས་ཡག་པོ་ཞིག་དགོས་ཀྱི་རེད་མ་གཏོགས་ཅིག་གིས་ང་ཚོ་དེ་ཡག་པོ་ཡོད་ཡག་པོ་ཡོད་ཟེར་ཡ་ཆེ་མགོ་སྐོར་བཏང་ཡ་བཟོ་འདྲ་བྱས་པ་ཡིན་ན་ཕན་ཐོགས་ཀྱི་ཡོད་མ་རེད། དོན་དམ་པའི་ཐོག་ནས་ཡག་པོ་ཞིག་དགོས་ཀྱི་ཡོད་རེད། གལ་ཆེན་པོ་རེད། དེ་ཡིན་དུས་ད་ད་རིང་ངས་དེ་བཅར་བའི་སྐབས་ལ། ནམ་རྒྱུན་ནས་ངས་ཞུ་བསྡད་ཀྱི་ཡོད། རྒན་རབས་ཚོ་ད་ད་རེས་ཞེ་དྲག་ཚོགས་འདུ་ཞེ་དྲག་མཇལ་མི་འདུག་མ་ནས་ཕྱི་རྒྱལ་ལ་མ་ནས་གཞོན་པ་མང་ཆེ་ཞིག་ཕེབས་བསྡད་ཡོད་རེད་བ། དེ་ཡིན་དུས་ད་ལྟ་བར་དུ་ང་ཚོ་དེ་འཐབ་རྩོད་འཚོ་གནས་ཐུབ་ཡ་དེ་གའི་དེ་གཙོ་བོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། ད་ལྟ་ཉེ་ཆར་ང་ཕ་གིའི་ཨེ་སི་ཏོ་ནི་ཡ་དང་ལ་ཏི་ཝི་ཡ་དང་ཧྥིན་ལན་དང་ལི་ཐུ་ཝེ་ནི་ཡ་བཅར་བའི་སྐབས་ལ་ཡིན་པ་ཡིན་ནའི་ང་ཚོ་ལ་ཡ་དོན་གཅོད་ལས་ཁུངས་ལ་རོགས་བྱེད་མཁན་དེ་གའི་ཚང་མ་ལ། སྔོན་མ་རྒྱལ་བ་རིན་པོ་ཆེ་མཇལ་མྱོང་མཁན་དང་རྒྱལ་བ་རིན་པོ་ཆེའི་གསུང་ཐོས་མྱོང་མཁན་དང་། ཨ་ནི་སྐུ་མདུན་ཆིབས་བསྒྱུར་སྐབས་ལ་ཡང་སྣེ་ལེན་ཞུ་མཁན་དང་དེ་ཚོ་ཤ་སྟག་ཅིག་ཆགས་བསྡད་ཡོད་རེད། ང་སུ་རུ་ཕྱིན་ན་ང་མི་དཀྱུས་མ་ཞིག་རེད། ཞིང་པའི་ཕྲུ་གུ་ཞིག་རེད། ཞུ་ཞུ་ཅིག་ངས་འཇོན་བཏང་ཡ་དང་དེ་འདྲ་གང་ཡང་ཡོད་མ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གིས་ད་ལྟ་བར་དུ་གི་མཛད་པ་འཕྲིན་ལས་བསྐྱངས་བཞག་པ་འདི་ལ་བརྟེན་ནས། ཨ་ནི་ད་ལྟ་ང་ཚོས་འགན་འཁྱེར་བའི་སྐབས་ལ་ཡིན་པ་ཡིན་ནའི་ད་འདི་གི་ཤུལ་ཟེར་ནའི་རེད། འདི་གི་འབྲས་བུ་ཟེར་ནའི་རེད། འདི་རྟོགས་བྱས་བསྡད་ཡོད་རེད་མ་གཏོགས་ཅིག་གིས་ང་ཕར་ཚུར་ཕྱིན་བྱས་ངས་ཞེ་པོ་ཅིག་འཇོན་བཞག་ཡོད་བསམ་བསམ་འདྲ་པོ་གང་ཡང་མེད། སྐུ་མདུན་གྱི་དགོངས་པ་སྒྲུབ་ཡ་དང་། བོད་མི་མང་གི་ཡ་ཅིག་རྩ་དོན་གྱི་ཐོག་ལ་ལས་ཀ་བྱེད་ཡ་དང་ཁྱེད་རང་ཚོས་ང་ལ་ཡ། འདུག་བྱས་ནས་ང་ཚོ་མང་གཙོའི་ལམ་སྲོལ་འགྲོ་གི་ཡོད་པ་སོང་ཙང་། འོས་འཕེན་བྱས། འདུག་བྱས་ནས་རྐུབ་བཀྱག་ནང་སླེབས་བསྡད་ཡོད་རེད། སླེབས་བསྡད་ཡོད་དུས་ཙམ་པ་ད་དཀའ་ལས་རྒྱག་ཡག་གི་དུས་ཚོད་རེད་མ་གཏོགས་ཅིག་རྐུབ་བཀྱག་ནང་སླེབས་བྱས་ལྷོད་ལྷོད་བྱས་ནས་བསྡད་བསྡད་ཡག་གི་གནས་སྟངས་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་ག་ཚོད་ཐུབ་ཐུབ་ཅིག་འོ་ད་རིག་པ་བཏང་དགོས་སར་རིག་པ་བཏང་། འོ་ད་གཟུགས་པོའི་འཇོན་ཚད་ཀྱིས་ག་པར་འགྲོ་དགོས་ཀྱི་ཡོད་ནའི་ཕྱིན་བྱས་ད་ལྟ་བར་དུ་འདུག་བྱས་ནས་ཕྱིན་པ་རེད། དེ་ཡིན་དུས་ཙམ་པ། ད་རིང་རྣམ་པ་ཚོ་ལ་ཡ་བཀའ་ཤག་སྐབས་16་ཆགས་ཀྱི་ཡོད། ད་སྤྱིར་བཏང་གི་ནམ་རྒྱུན་དོ་སྣང་གནང་བསྡད་མཁན་ཚོ་ཡིན་པ་ཡིན་ན་ངའི་ས་གནས་ག་པ་ག་སར་འགྲོ་གི་ཡོད་རེད། རིག་པ་མང་པོ་ཞིག་བྱེད་ཀྱི་ཡོད་རེད། ཨ་ནི་བསྐྱར་ལྡབ་བཟོ་འདྲ་ཅིག་མ་གཏོགས་ཅིག་གི་ཡང་གསར་པ་ཞེ་པོ་ཞེ་པོ་དེ་འདྲ་ཡོང་ཡ་ཡོད་མ་རེད། ཐུགས་སྣང་མ་གནང་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ད་རིང་གསན་ཡ་གོ་དང་པོ་ཡིན་དུས་ཙམ་པ་ལ་གཅིག་བྱས་ན་ཐུགས་ངལ་གསོས་སྲིད་པ་རེད། དེ་ཡིན་དུས། མི་མང་གིས་བདམས་བཞག་པའི་གི་བདམས་ནས་རྐུབ་བཀྱག་དེ་སྒང་སླེབས་ཡོད་དུས་མི་མང་ལ་འགན་འཁྱེར་དགོས་ཀྱི་ཡོད་རེད། འགན་འཁྱེར་དགོས་ཀྱི་ཡོད་པའི་སོང་ཙང་། ཨ་ནི་ད་རིང་ལས་བསྡོམས་ཀྱི་ངོ་བོ་འཚོལ་དུ་རེད། བཀའ་ཤག་གི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན་དེ་ཚོ་ཅིག་སྙིང་བསྡུས་ཤིག་མར་ཞུ་ན་བསམ་སོང་། དང་པོ་དེ། བཀའ་ཤག་སྐབས་16་པའི་ངོས་ནས་ད་བཀའ་སྤྱི་བཏང་གི་བཀའ་ཤག་གི་ལས་འགན། སྲིད་སྐྱོང་གི་ལས་འགན་རེད། བཀའ་ཤག་གི་ལས་འགན་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་འགན་འདི་ང་ཚོ་བོད་རྒྱའི་དཀའ་རྙོག་འདི་སེལ་དགོས་ཀྱི་ཡོད་རེད། ད་བོད་རྒྱའི་དཀའ་རྙོག་སེལ་བ་ལ་རྒྱུ་རྐྱེན་མང་པོ། གནད་དོན་མང་པོ་ཅིག་ལ་ཡང་བསྟུན་ནས་འགྲོ་དགོས་ཡ་ཅིག་རེད་མ་གཏོགས་ཅིག་གིས་སོ་སོའི་ལ་རང་དབང་ཡོད་པའི་ཐོག་ནས་ཐག་གཅོད་བྱས་ནས་འགྲོ་ཐུབ་ཡ་གི་གནས་སྟངས་ཅིག་རྩ་བ་ཉིད་ནས་མ་རེད། འདི་ལ་ཡང་ངས་དོན་དག་གཉིས་ག་དུས་ནས་ཞུ་བསྡད་ཀྱི་ཡོད། ད་ལྟ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་བཞིན་པའི་གི་སྲིད་བྱུས་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་རེད། དབུ་མའི་ལམ་གྱི་སྲིད་བྱུས་འདི་གྲོས་འགོ་བཏོན་ཡ་དེ་རྒྱལ་བ་རིན་པོ་ཆེས་བཏོན་གནང་བ་རེད། མང་ཚོགས་ཀྱི་བསམ་ཤོག་བསྡུས་པའི་ཐོག་ནས་མང་ཚོགས་མང་ཅིག་གིས་དེ་ལ་རྒྱབ་སྐྱོར་བྱས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྤྱི་མོས་ཀྱིས་གཏན་ལ་ཕབ་བཞག་པའི་སྲིད་བྱུས་བྱེད་དུས་ཙམ་པ་ལ་ང་སྲིད་སྐྱོང་ཡིན་བྱས་བྱས་ངས་འགྱུར་བ་བཏང་ཡ་དེ་འདྲ་ཡོད་མ་རེད། མ་འོངས་པ་དེ་ལ་ཡང་འགྱུར་བ་འགྲོ་དགོས་ཡ་གི་གནས་སྟངས་དེ་ལས་ཆགས་པ་ཡིན་པ་ཡིན་ནའི་ཁོ་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་རེད། མང་མོས་འོས་བསྡུ་བྱས་པའི་གི་བརྒྱུད་རིམ་ཅིག་གི་ཐོག་ནས་འགྲོ་དགོས་རེད་མ་གཏོགས་ཅིག་མང་ཚོགས་ལ་སྐད་ཆ་དྲིས་ནས་འགྱུར་བ་བཏང་དགོས་ཡ་གནས་སྟངས་ཆགས་ཀྱི་རེད་མ་གཏོགས་ཅིག་དེ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཞེས་ནས་འགྱུར་བ་བཏང་ཆོག་ཆོག་ཅིག་དང་། བཀའ་ཤག་ཡིན་ཞེས་ནས་འགྱུར་བ་བཏང་ཆོག་ཆོག་ཅིག་དང་། སྤྱི་འཐུས་ཡིན་ཞེས་ནས་འགྱུར་བ་བཏང་ཆོག་ཆོག་ཅིག་གནས་སྟངས་ཡོད་མ་རེད་ཞེས་འདི་ཅིག་གསལ་པོ་ཞུ་ན་བསམ།